ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་གཟའ་ཉི་མ་གི་སློབ་ཚན་ལབ་ན་རེད། སྒྲུང་ལབ་ན་རེད། འོ་དེ་འགྲེལ་བཤད་བྱེད་ཡ་ཡིན། དེ་རིང་གི་སྒྲུང་འདི་ག་རེ་ཆགས་བསྡད་ཡོད་ལབ་ན། Smoke Signals ལབ་ཡ་རེད། ཨ་ནི་སི་མོག་ལབ་ན་ག་རེ་ལབ་དགོས་ལབ་ན། ང་ཚོས་དུ་བ་ལ་གོ་གི་རེད། ཨ་ནི་གཞན་པ་ཅིག་ང་ཚོ་ཐ་མག་འཐེན་ཡ་ཅིག་ཡོད་ར། I don't smoke ལབ་ན་ངས་ཐ་མག་འཐེན་གི་མེད་ལབ་ཡ་ཅིག་ཡོད་ར། དེ་ལ་ཡང་གོ་གི་རེད་ར། ཨ་ནི་སི་གི་ནལ་སི་ལབ་ན་ག་རེ། བརྡ། བརྡ་དང་ང་ཚོ་ཧེན་ཌི་སི་གི་ནལ་སི། ད་ལྟ་ང་ཚོ་གི་ཊ་ར་ཕིག་སི་གི་ནལ་སི་འདི་ལམ་ཁ་ལ་ང་ཚོ་སྔོན་པོ་དང་ལྗང་ཁུ་དང་སེར་པོ་དམར་པོ་དེ་འདྲའི་བརྡ་རྒྱག་རྒྱུ་དེ་ལ་ཡང་ཊ་ར་ཕིག་སི་གི་ནལ་སི་ལབ་གི་རེད། ལམ་གྱི་ང་ཚོ་བཞི་མདོ་དེ་འདྲ་འདུག་ཨ། འོ་དེ་བརྡ་ལབ་དགོས་རེད་ད། དེ་རྩོམ་པ་པོ་དེ་ཌེན་རོ་ལིན་སི་ལབ་ཡ་དེ་རེད། On a cool night, lit only by the orange glow of fire, we rushed to my grandfather's home as his decades-old barn burned to the ground. ད་ག་རེ་ལབ་ན། On a cool night ལབ་ན་ང་ཚོ་གྲང་སིལ་སིལ་གྱི་མཚན་མོ་ཅིག་ལ་ཟེར། Lit only by orange glow of fires ལབ་ན་ག་རེ་ལབ་ན། ལའིཊ་ལབ་ན་ང་ཚོ་འོད་དེ་གསལ་བ་བྱེད་པ། ཨ་ནི་ཡང་ང་ཚོ་ཐ་མག་དེ་ཚོ་མེ་སྒྲོན་གི་འདུག་དེ་ལ་ཡང་ལའིཊ་ལབ་གི་རེད། ད་དེ་ནི་ང་ཚོ་པེ་སིབ་བོའི་སི། ཁྱེད་ཚོས་པེ་སིབ་བོའི་སི་ཤེས་ཀྱི་ཡོད་ན་ད་དེ་ལས་སླ་པོ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་འདྲ་ག་འདྲ་འདྲ་བོ་རེད་ན་པེ་སིབ་བོའི་སི། བྱེད་པ་པོ་གཙོ་བོ་མ་བཏོན་ནས་བྱ་བ་གཙོ་བོ་བཏོན་ནས། ཨ་ནི་མཚམས་མཚམས་བྱེད་པ་པོ་འོག་ལ་གསལ་བ་ཅིག་མཚམས་མཚམས་མ་གསལ་ཅིག་གསལ་བ་ཡིན་ན་བའི་ལབ་གི་ར། ད་མཚན་མོ་དེ་ནི་གྲང་སིལ་སིལ་གྱི་མཚན་མོ་ཅིག་ཡོད་ར། ད་མཚན་མོ་ལབ་དུས་ང་ཚོ་ནག་ཁུང་འདྲ་བོ་ཅིག་ཡིན་གི་ར་མང་ཆེ། ཨ་ནི་ད་གྲང་སིལ་སིལ་གྱི་མཚན་མོ་དེ་སུ་གི་འོད་དེ་གསལ་བ་ཅིག་བྱས་ལབ་ན། Orange glow fire. ད་བྱེད་པ་པོ་དེ་སུ་ཆགས་ཀྱི་ཡོད་ལབ་ན་ང་ཚོ་མེ་དེ་ཆགས་ཀྱི་ཡོད་ར། ཕ་ཡར། ཨ་ནི་བྱ་བ་དེ་འོད་དེ་གསལ་བ་བྱེད་ཡ་དེ་དེ་གོ་གི་རེད། དེ་ནས་ཨོ་རེན་ཇི། ཨོ་རེན་ཇི་ལབ་ན་ང་ཚོ་ཚ་ལ་མའི་ཁ་དོག་ལྟ་བུ་ར། ཨ་ནི་གི་ལོ་ལབ་ན་འོད་དེ་འཚེར་བ། ད་མེ་འོད་ང་ཚོ་མེ་འོད་དེ་ནི་དམར་ལམ་ལམ་མེ་འོད་དེ་འདྲ་ཅིག་གིས་ད་གྲང་སིལ་སིལ་གྱི་མཚན་མོ་དེ་འོད་དེ་གསལ་བ་ཅིག་བྱས་འདུག་ཟེར་ར། ད་འོད་དེ་གསལ་བ་བྱས་ན་ག་རེ་བྱས་ནས་ཡིན་ཟེར། We rushed to my grandfather's. Father's ལབ་ན་རྒན་ལབ་དགོས་ར། ང་ཚོ་གཅིག་ཡིན་ཟེར། ག་འདྲ་ད་ག་ཟེ་གཅིག་ག་མ་ཡིན་པ་ཧ་ཅང་བྲེལ་བ་ཚ་བོ་དང་དངངས་འཚབ་ཆེན་པོ་སྒོ་ནས་གཅིག་ཡིན་ཟེར། ག་ལ་གཅིག་ཡིན། གཅིག་ལབ་ན་ལ་དེ་ཊུ་ལབ་ན་ད་ལྟ་ལ་ལ་ལ་དོན་གྱི་ཕྲད་ཡོད་ར། ང་ཚོ་དེ་འདྲ་བོ་ཆོད། My grandfather's home. ངེད་ཀྱི་སྤོ་བོ་གི་ནང་གི་ཟེར་ར། ནང་ལ་གཅིག་ཡིན་ཟེར། ནང་གི་ཕྱོགས་ལ་གཅིག་ཡིན་ཟེར་ར། ག་རེ་བྱས་ནས་འདི་as ལབ་དེ་ག་རེ་ན། རྒྱུ་མཚན་ག་རེ་ལབ་ན་གང་ཡིན་ལབ་ན། Because དང་since དང་དེ་འདྲ་ལ་གོ་གི་ར། ཁ་སང་ང་ཚོ་དབྱིན་སྦྱོང་ར་ནང་གི་གྲོགས་པོ་ཅིག་གང་སྐད་ཆ་དྲིས་སོང་ར། འདི་བེད་སྤྱོད་ག་འདྲ་ག་འདྲ་གཏང་དགོས་རེད་ཟེར་ར། ད་བེད་སྤྱོད་ད་ལྟ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ཆ་ལ་རྒྱུ་མཚན་གང་ཡིན་ལབ་ན་ལ་དེ་འདྲ་གོ་གི་རེད་ད། ང་ཚོ་ད་ག་བ་རྒྱུགས་སོང་ལབ་ན་ཁོང་ཚོ་སྤོ་བོ་གི་ཁང་པ་གི་ཕྱོགས་སུ་ད་རྒྱུགས་སོང་ཨ། ཨ་ནི་དེ་ཡང་བྲེལ་བ་ཚ་བོ་བྱས་ནས་རྒྱུགས་སོང་ཨ། ག་རེ་བྱས་ནས་རྒྱུགས་ལབ་ན། His ལབ་ན་ད་སུ་རེད། སྤོ་བོ་ལ་གོ་གི་ར། ཁོང་གི་ད་ decades old barn. ད་ཌེ་ཀེཌ་ལབ་ན་ང་ཚོ་ད་ཌེ་ཀེཌ་ལབ་ན་ལོ་10་ལ་ག་རེ་ན་ཌེ་ཀེཌ་ལབ་གི་རེད། དེ་ལ་ཨེས་བརྒྱབ་འདུག་ཨེས་བརྒྱབ་ན་ལོ་བཅུ་ཕྲག་མང་པོ་ལབ་གི་རེད་ད། ལོ་བཅུ་ཕྲག་མང་པོ་ཨོལ་ཌི་ལབ་ན་ད་དེ་དུས་འདྲ་བོ་ཅིག་གཏོང་གི་རེད། ཨ་ནི་ལོ་བཅུ་ཕྲག་མང་པོ་འགོར་བ་གི་བཱན་ལབ་ན་ག་རེ། བཱན་ལབ་ན་འབྲུ་མཛོད། ང་ཚོ་འབྲས་དང་ནས་དང་དེ་འདྲས་ཀྱི་ཉར་ཚགས་བྱེད་ས་ཅིག་ཡོད་ར། འོ་དེ་རེད། ཨ་ནི་ད་དེ་བཱན་ལབ་ན་ག་རེ། མེ་ལ་བཏང་བ་དང་མེ་ལ་ཤོར་བ་དང་དེ་འདྲས་གོ་གི་ར། ཨ་ནི་ཕ་ཡར་ལབ་ན་ང་ཚོ་སྤྱིར་བཏང་ཕ་ཡར་ལབ་ན་འདི་ཡང་ག་རེ། ཕ་ཡར་ལབ་ན་མེ་བཏང་བ་ལ་གོ་རེད། བཱན་ལབ་ན་ཚིག་པ་ལ་གོ་གི་རེད། ང་ཚོ་ཕྱི་འབྲེལ་དང་ཕྱི་མིག་གཉིས་དེ་དེ་འདྲ་འདྲ་བོ་རེད་བསམ་གི་འདུག་ར། ཨ་ནི་ burned to the ground. ད་མེ་ལ་ཤོར་བཞག་ཟེར་ར། To the ground ལབ་ན་ག་ལབ་ན་རྦད་དེ་ཁོ་རང་རྩ་བ་ཡིན་ནི་ལབ་བྱུང་དེ་འདྲ་ལ་གོ་གི་རེད་ར། དེ་འདྲ་སོང་ཙང་ད་ག་རེ་བྱས་ལབ་ན། མཚན་མོ་ཡོད་ར། མཚན་མོ་ད་གྲང་སིལ་སིལ་གྱི་མཚན་མོ་དེ་ང་ཚོ་གི་མེ་འོད་ཀྱི་འོད་ལམ་ལམ་གྱི་མེ་འོད་དེ་གི་ད་ང་ཚོ་དམར་ལམ་ལམ་དང་འོད་ལམ་ལམ་མེ་འོད་དེ་གི་ད་གསལ་བར་བྱས་འདུག་ཟེར་ར། དེ་འདྲ་ཕྱིན་ཙམ་ད་ཁོང་ཚོ་སྤོ་བོ་གི་ནང་དང་ཁོང་ཚོ་ད་ལྟ་ད་ཚ་བོ་ཚ་མོ་དེ་ཚོ་གི་ནང་དེ་ཐག་རིང་པོ་བར་མདོ་ལ་ཐག་དེ་ཚོ་ཡོད་ས་རེད་ར། ཨ་ནི་ཁོང་ཚོ་ཐག་རིང་པོ་ལྟ་དུས་སྐབས་སུ་ད་ཅིག་སྤོ་བོ་བསྡད་ས་ཁང་པ་གི་འགྲམ་དེ་ལ་རྦད་དེ་མེ་ཤོར་བསྡད་ཡོད་མཐོང་འདུག་དེ་ནས་ཁོང་ཚོ་འཇིགས་དུས་སྐབས་སུ། ག་རེ་བྱས་ནས་འཇིགས་ལབ་ན་ཁོང་ཚོ་གི་སྤོ་བོ་གི་ད་སྙིང་རྗེ་ཁོ་རང་ད་ལོ་མང་པོ་ལོ་བཅུ་ཕྲག་མང་པོ་བསགས་ཡ་གི་ད་འབྲུ་མཛོད་ཅིག་ཡོད་ར། དེ་རྦད་དེ་ཁོ་རང་ཚིག་ནས་མེ་ལ་ཚིག་ནས་རྦད་དེ་ཁོ་རང་ཨ་ནི་རྩ་བ་ཉིད་ནས་ཅི་ལྷག་མེད་རྒྱུ་ཅིག་ཡོད། ང་ཚོ་མེ་ཤོར་དུས་སྐབས་སུ་མཚམས་མཚམས་མེ་ཤོར་ན་ཅ་ལག་ནང་ནས་རག་གོ་ར། མཚམས་མཚམས་ང་ཚོ་མེ་ཤོར་ན་ཅ་ལག་རྩ་བ་ཉིད་རག་གོ་མ་རེད། དེ་འདྲ་སོང་ཙང་རྦད་དེ་ཁོ་རང་ཨ་ནི་མེ་ལ་ཤོར་ནས། ད་འདྲ་འགྲན་བསྡུར་དུ་མེད་ལ་ཤོར་ཞིང་དེ་དུས་དེ་འདྲ་བྱུང་ཚོ་ཁོང་ཚོ་ཕར་ཕོ་བུ་ཡི་ནང་ལ་ཕར་ཅིག་བྱས་ལེན་ནས་འགྲོ་ཡིན་ཟེར། དང་པོ་ཁོང་ཚོ་ག་རེ་གི་བརྡ་དེ་སིག་ནལ་ལ་ག་རེ་བྱས་ནས་བརྡ་རེད་ལབ་ན། མེ་དེ་གི་བརྡ་ལ་བརྟེན་ནས་ཁོང་ཚོ་འཇིགས་སོང་། འོ་དེ་བྱས་ནས་ད་རྩོམ་དེ་གི་བརྗོད་བྱ་ཁ་བྱང་ལ་འོ་ར་དེ་འདྲ་ཞིག་ལེན་ཡིན་ས་རེད། ཨ་ནི་ད་བོད་ཡིག་ད་ཐང་གི་འདི་ན་མཐོང་བ་ཡིན་ནི་ཤག་དོ། ཁ་སང་ངོ་མ་བོད་དང་པོ་ཨིན་ཇི་དེ་འགྲེལ་བཤད་རྒྱབ་དུས་སྐབས་སུ་ཁྱེད་ཚོ་དོགས་པ་མང་པོ་སླེབས་ཀྱི་རེད་བསམ་སོང་། ཨ་ནི་གཞི་ནས་ད་འདི་བོད་ཡིག་མཐོང་ན་ཡང་གསལ་བོ་ཆགས་ཀྱི་རེད་བསམ་སོང་། ཡིན་ན་ཡང་དེ་རིང་ངས་ག་རེ་བྱས་ནས་མཐོང་བ་ཞིག་ལབ་ན། ད་འདི་ནི་ཐ་སྙད་རེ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 ་ཡོད་ར། ཨ་ནི་ད་འདི་ནང་ནས་ཡང་ཅིག་ང་ཚོ་བོད་ཡིག་དང་ཨིན་ཇི་གཉིས་བང་རིམ་འདྲ་གི་མ་རེད་ར། ད་ལྟ་དཔེར་ན་Orange Glow Fire ལ་དེ་གཉིས་དམར་ལྷུབ་དམར་ལྷུབ་ཏུ་ཡོད་ཡིན་ལ་ད། འདི་དང་པོ་བཞག་དོ། ག་རེ་བྱས་ན་ཡང་ང་ཚོ་གི་ད་ག་ནང་བཞིན་བང་རིམ་བྱས་ནས་ཨིན་ཇི་གི་ཚིག་གི་བང་རིམ་བྱས་ནས་བོད་ཡིག་ནང་བྲིས་བཞག་ན་ཡང་ཏག་ཏག་བསྡད་དགོས་མ་རེད། དེ་འདྲ་སོང་ཙང་ཁྱེད་ཚོ་ཨ་ལས་འདི་འདི་རེད་འདུག་ཨ་བསམ་བྱས་ར། དེ་ནས་ཁ་ཐུག་ཁ་ཐུག་ཕར་བསྡུར་ཡ་བྱོས་ར། དེ་ཕན་གི་རེད་བསམ་སོང་། ད་དོན་ཚན་གཉིས་པ་དེ་ར། The firemen let us stand nearby as they pumped water from creek a quarter mile away. We watched the pump go up in flames, which stirred memories of jumping off foot-wide wooden beams into the high blue. ད་ག་རེ་ལབ་ལབ་ན། ང་ཚོ་འདི་ལ་fireman ལབ་ད། Fireman, A M ཡིན་ན་ཁོ་མེ་བཟུང་མཁན་ལ་གོ་གི་ར། ཡིན་ད་ད་fireman ལབ་ན་མང་ཚིག་རྒྱབ་ད། དེ་འདྲ་སོང་འདི་ག་རེ་ལ་གོ་ལབ་ན་མེ་གསོད་རུ་ཁག་ལ་གོ་གི་རེད། ད་ཕྱི་རྒྱལ་ཁག་འདྲ་ན་མེ་ཅིག་ཤོར་ན་ང་ཚོའི་ཁང་པ་ནང་ལ་ཁོ་རང་ད་འདུག་ཏུ་རུ་ཏུ་རུ་བཀྱག་གི་འདུག་ཏུ་རུ་ཏུ་རུ་བཀྱག་སོང་སྐབས་སུ་ཁ་ཐུག་གི་ད་མེ་བཟུང་མཁན་དེ་ཚོ་ལ་ཕར་བརྡ་སླེབས་ནས་ནི་ཁོང་ཚོ་ཡོང་ནས་ས་ཆ་ད་ཚང་མ་ཏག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 ་ཧ་གོ་གི་འདུག་ཁོང་ཚོ་ལམ་སང་ཡོང་ནས་མེ་གསོད་གི་འདུག་འོ་ད་དེ་འདྲ་འདྲ་ལ་གོ་རེད། ཁོང་ཚོ་མེ་གསོད་རུ་ཁག་དེ་གི་ཡོད་ར། ད་ཁོང་ཚོ་ཕ་གིའི་འགྲམ་ན་སླེབས་ཚར་ད། ཡིན་ན་ཡང་མེ་གསོད་རུ་ཁག་གི་ག་རེ་བྱས། Let us stand nearby ར། ཁོ་ད་འགྲམ་རྦད་བསྐྱར་མ་བྱས། ཁོང་ཚོ་དེ་ཉེ་འགྲམ་དེ་ལ་ཡར་ལངས་བཅུག་སོང་། Let us ལ་བཅུག་སོང་ལ་ཟེར། Us ལ་ནི་ང་ཚོ་ལ་བར། Stand ནི་ན་དེ་ལ་ཡར་ལངས་བཅུག་སོང་ཟེར། As ལ་དེ་ཡང་ཅི་ལས་སོང་། As ག་རེ་བྱས་ནས་ལབ་ན། They pumped water. Pumped ནི་ན་ང་ཚོ་ཆུ་འདྲེན་པ་ལ་གོ་གི་ད། ཆུ་གཏོར་བ་དང་ཆུ་འདྲེན་པ། Pumped water from the creek. Creek ལབ་ན་ག་རེ་ཆུ་ཕྲན་ཡོང་བ། ང་ཚོ་ཆུ་ཅིག་ཆུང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 ་ཡོད་ར། ཆུ་ཕྲན་ནང་ལོགས་ནས། A quarter mile away. Quarter ལབ་ན་བཞི་ཆ་གཅིག་ལ་གོ་གི་རེད། ད་ང་ཚོ་ད་ཅིག་བཞི་ཆ་གཅིག་ལབ་ན་དཔེར་ན་ཨང་ཀི་60་འདྲ་བོ་བྱས་ན་ང་ཚོ་ཡིན་ན་ཆུ་ཚོད་1་ལ་སྐར་མ་60་ཡོད་ར། ཨ་ནི་དེ་ནང་གི་quarter་གཅིག་ལབ་ན་སྐར་མ་15་ལ་quarter ལབ་གི་ར། ཨ་ནི་ད་ག་རེ་བྱས་ན་mile ལབ་ན་ལེ་དབར་འདྲ་བོ་གོ་གི་ར། ད་ཚད་གཞི་ར་ང་ཚོ་རྒྱང་ཐག་གི་ཚད་གཞི། ཨ་ནི་away ལབ་ན་ད་དེ་ང་ཚོ་ཡིན་ན་ཐག་རིང་ཐུང་གི་དེ་ནི་ཚུར་ལ་དེ་འདྲ་འདྲ་བོ་གོ་གི་འདུག་བསམ་གི་འདུག་ར། ད་ག་རེ་བྱས་ནས་ལབ་ན། ཁོང་ཚོ་གིས་ད་ཆུ་འདྲེན་གི་ཡོད་ར། དེ་འདྲ་སོང་ཙང་ང་ཚོ་ད་རྦད་དེ་འགྲམ་ལ་མེ་གི་འགྲམ་ལ་བཅར་མ་བཅུག་ནས་མེ་གི་ཉེ་འགྲམ་དེ་ལ་མེ་ཤོར་བསྡད་ཀྱི་ཉེ་འགྲམ་དེ་ལ་ཡར་ལངས་བཅུག་སོང་ཟེར་ར། ཨ་ནི་ཆུ་ཕྲན་དེའི་ནང་ལོགས་ནས་ཁོང་ཚོ་ང་ཚོ་མེ་གསོད་རུ་ཁག་གིས་ཆུ་སུ་འདྲེན་བསྡད་ཀྱི་འདུག་ཟེར་ར། ཨ་ནི། We watched the pump go up in flames ལབ་ན་ད་ང་ཚོས་ད་ག་རེ་ཁོང་ཚོ་ཐབས་ཤེས་འདྲ་མི་འདུག་ཨ། ད་ཁོང་ཚོས་བྱ་ཐབས་བྲལ་བ་འདྲ་ཆགས་རེད། ག་རེ་བྱས་ན་ད་ཁོང་ཚོ་ལྟ་བསྡད་རེད་མི་ཤེས། ཁོང་ཚོ་ག་རེ་བྱས་ན་མེ་གི་དེ་ལ་མེ་གསོད་མཁན་ནི་སླེབས་འདུག་ཨ་ནི་ཁོ་རང་ཚོ་མེ་གསོད་མཁན་གྱིས་བཏང་ན་མ་སོང་ཨ། ཁོང་ཚོ་རྦད་དེ་ཡར་ལངས་བཅུག་སོང་ཨ། དེ་འགྲམ་གཅིག་ལ་ཉེ་འགྲམ་གཅིག་ལ། ཨ་ནི་ང་ཚོ་ད་ལྟ་བསྡད་ཡིན་ཟེར། ད་མགྲོན་ཚོ་དེ་རྦད་དེ་མེ་ལྕེ་གི་ཁྲོད་ན་འབར་བཞིན་པ་དེ་ལ་ལྟ་བསྡད་མ་གཏོགས་ཐབས་ཤེས་གཞན་པ་མི་འདུག་ང་ཚོ་མཆོང་མ་སོང་ལབ་ཡོད་ད། ད་which stirred memories of jumping off foot-wide wooden beams into the high blue ཟེར། ད་ཁོང་ཚོ་ད་དེ་ད་དེ་སྐབས་སུ་ཁོང་ཚོ་ཆུང་ཆུང་སྐབས་སུ་ད་ང་ཚོ་འདི་འདྲ་བྱེད་ཀྱི་ཡོད། ཕྲུ་གུ་ཆུང་ཆུང་ཡིན་དུས་སྐབས་སུ་ཁང་པ་གི་ཐོག་ལ་ད་ཕ་ཡུལ་ལ་མི་ལྟོས་ཟིན་ན་སེམས་ཅན་ལ་སྤྲད་ཡ་གི་རྩྭ་ཡོད་ར། རྩྭ་དང་སོག་མ་ལབ་ན་ནི་ང་ཚོ་ནི་སྡོང་ཚ་བ་ན་སོག་མ་ཡོད་ར། ཨ་ནི་རྩྭ་སྙིགས་དེ་ཚོ་ཁང་པ་གི་འོག་ལ་བཞག་ནས་ཕྲུ་གུ་ཚོ་ཁང་པ་སྒང་ནས་ང་ཚོ་མཆོང་གི་ཡོད། འོ་དེ་འདྲ་གི་དྲན་གསོ་བཏང་སོང་། ག་འདྲ་དྲན་གསོ་བཏང་དགོས་ལབ་ན། Which stirred ལབ་ན་སོ་སོ་གི་སེམས་ནང་ཡོད་རྒྱུ་ངོ་མ་ང་ཚོ་ཡོད་རྒྱུ་དྲན་གསོ་དྲན་པ་ཅིག་ཡོད་ར། དེ་སོས་བཅུག་སོང་ཟེར། Memories ནི་དྲན་ང་ཚོ་ནི་དྲན་པ་འདྲ་བོ། Stir ལབ་ན་དཀྲུག་དཀྲུག་བཏང་བ་ལ་བར་གྱི་བཏང་། སོ་སོ་གི་དྲན་པ་ཅིག་ཡོད་ར། ག་རེ་དྲན་པ་ལབ། Of jumping off foot-wide wooden beams ནི། Beams ལབ་ན་ང་ཚོ་བོད་ལ་ནི་ད་འདི་ཕྱོགས་ཟེར་ན་ང་ཚོ་ཁང་པ་དེ་ཚོ་མང་ཆེ་ཀ་བ་དང་གདུང་མ་དང་འདི་ཡོད་མ་ར། ཡིན་ན་ཡང་བོད་ཀྱི་ཁང་པ་ཡིན་ན་ང་ཚོ་ཀ་བ་གདུང་མ་ཡོད་ར། དེ་ནི་beams ལབ་ན་གདུང་མ་ལ་གོ་དགོས་རེད་ད། Foot wide ལབ་ན་ང་ཚོ་ཡི་རྐང་པ་གི་ཞེང་ཚད་ད་རྐང་པ་གི་ཞེང་ཚད་ཡོད་རྒྱུ། Wooden ལབ་ན་ཤིང་གི་ཡོད་ར། ཤིང་གི་གདུང་མ་དེ་ཚོ་དེ་སྒང་ནས་ཁོང་ཚོ་ག་མཆོང་མཆོང་དགོས་ལ། Into the high blue ལབ་ན། High ལབ་ན་ང་ཚོ་ རྩྭ་གི་ཕུང་པོ་ལབ་དགོས་ར། རྩྭ་སྤུངས་བཞག་ཡོད་ར། ག་ལེ་ལབ་ན་ད་འདི་ཁང་པ་གི་སྒང་གི་འོག་ལ་ད་རྩྭ་སྤུངས་བཞག་དེ་ནང་མཆོང་རྒྱུ་ཡོད་ར། དེ་འདྲའི་གི་ད་ཅིག་ཆུང་ཆུང་གི་སོ་སོ་བྱིས་པ་ཡིན་དུས་སྐབས་སུ་གི་ཅིག་འཚོ་བ་དང་ཨ་ནི་བྱ་བ་དང་ད་ཅིག་ཁོ་རང་ཚོ་ད་དེ་འདྲའི་རྩེད་མོ་རྩེ་རྒྱུ་ཡོད་ར། འོ་དེ་ཚང་མ་དྲན་པ་སོས་བཅུག་སོང་ལབ་དགོས་རེད། ད་ལྟ་ཁོང་ཚོས་ག་རེ་བྱས་ནས་ལབ་ན་ད་ཁོང་ཚོ་ད་ལྟ་གི་ད་ལྟ་ཁོང་ཚོ་ད་ལྟ་འབྲུ་མཛོད་ཅིག་འདུག་འབྲུ་མཛོད་དེ་བ་ཡིན་ན་ད་ཁོང་ཚོ་ཏན་ཏན་གི་ང་ཚོ་གྲོ་དང་ནས་དེ་ཚོ་བརྡུངས་ཚར་བ་ཡིན་ན་ཁོ་གི་སོག་མ་ཅིག་སོག་མ་ལབ་གི་རེད། ང་ཚོ་སོག་མ་ལབ་གི་རེད། དེ་ལ་ད་རྩྭ་སྙིགས་འདྲ་བོ་ཅིག་ཡོད་ར། ནང་གི་འབྲུ་ཚང་མ་ལེན་ཚར་ན་འོ་དེ་ཡིན་ནི་ད་100%གི་ཡ་དེ་ཁང་པ་གི་འགྲམ་ལ་སྤུངས་ཡོད་ཀྱི་རེད། དེ་སྒང་ནས་ཁོང་ཚོ་ཆུང་ཆུང་སྐབས་སུ་ད་ལྟ་སྤོ་སྤོ་དེ་ཚོ་ད་རྒན་རྒོན་ཆགས་ཡོད་རེད། ཡིན་ན་ཡང་ད་ལྟ་ཁོང་ཚོ་ད་འགྱིག་ཤ་ལེན་དེ་འདྲ་ཡོད་ར། དེ་ཚོ་སྐབས་སུ་ཡ་སྤུ་གུ་ཆུང་ཆུང་ཡིན་དུས་སྐབས་སུ་ཁོང་ཚོ་དེ་རྩེད་མོ་ད་ལྟ་གི་དེ་ན་རྩེད་མོ་རྩེ་རྒྱུ་ཡོད་ར། འོ་དེ་གི་དྲན་གསོ་བཏང་བཅུག་ད་ནི་ཁང་པ་ད་མེ་ཤོར་ཚར་ར། ད་ཁང་པ་ཁོང་ཚོ་ལ་མཚོན་ན་དྲན་རྟེན་དང་འདི་ད་ཁང་པ་དེ་ཆུང་ཆུང་སྐབས་སུ་ཁང་པ་དེ་ནང་ན་ད་རྩེད་མོ་རྩེ་ཡ་དང་ལ་སོགས་པ་མང་པོ་བྱུང་ཡོད་དུས་སྐབས་སུ་ད་དེ་རིང་ནས་བཟུང་སྟེ་ད་ཁོང་ཚོ་འབྲུ་མཛོད་ཅིག་ཡོད་ར། འབྲུ་མཛོད་དེ་མེད་ཡ་ཆགས་ར། འོ་དེ་འདྲ་སོང་ཙང་ཁོང་ཚོ་ཆུང་ཆུང་སྐབས་སུ་ད་དེ་འབྲུ་མཛོད་དང་འབྲེལ་བ་ཡོད་རྒྱུ་གི་དྲན་པ་གསོ་ཡ་ཅིག་འོ་དེ་འདྲ་ལབ་དགོས་རེད། ད་དེ་ཅིག་ཚུར་ཀློག་ཡ་བྱེད། The race sadness came as my elderly grandfather, who did not get out of bed, quietly asked if his cows were safe. He hadn't had dairy cows in a dozen years. ད་འདི་ག་རེ་ལབ་ན་ད་ཁོང་ཚོས་དངོས་གནས་ཀྱི་ད་ཕ་གི་འབྲུ་མཛོད་དེ་མེ་ཤོར་བ་ཡིན་ན་ད་སེམས་པ་སྐྱོ་དགོས་འགྲོ་ར། ཡིན་ན་ཡང་དངོས་གནས་ཀྱི་སྐྱོ་གདུང་དང་སྐྱོ་བ་སྐྱེ་བ་དེ་ག་དུས་སླེབས་སོང་ལབ་ན། As my elderly father, elderly grandfather ཟེར་ར། Who did not get out of bed ར། ད་འདི་ག་རེ་ལབ་ན་འདི་དེ་བར་འདུག་འགྲེལ་བཤད་འདྲ་བོ་རེད་ད་ར། Quietly ask། སྐྱོ་བ་དེ་ག་རེ་སླེབས་སོང་ལབ་ན་ད་རྒན་རྒོན་ཆགས་ནས་ད་སྤོ་སྤོ་དེ་བེད་ཁོ་རུ་ནི་ཉལ་ཁྲི་ང་ཚོ་ན་ཉལ་ས་ལྷག་བསྡད་ཡོད་ཅེས་ལབ་ཡ་ཅོ་ར། ཉལ་ས་ལ་ལྷག་བསྡད་ཀྱི་དེ་འདྲའི་རྒན་རྒོན་དེ་གིས་quietly ལབ་ན་ན་བེད་ཁ་ཁ་ད་སྐད་ཆ་ང་ཚོ་ཡིན་ན་སྐད་དམའ་བོ་བྱས་ནས་ཨ་ask སྐད་ཆ་དྲིས་སོང་། If his cows were safe ར། འདི་ལབ་ཡ་ཅོ། ངེད་ཀྱི་བ་ཕྱུགས་དེ་ཚོ་ནི་མེ་ཚིག་འདུག་ཨེ་ཟེར་ར། མེ་ཚིག་འདུག་ཨེ་ནི་སྐད་ཆ་དྲིས་སོང་ཟེར་ར། He hadn't had a dairy cows in a dozen years. ད་ཁོ་ག་རེ་ཨ་ནི་ནི་ད་ང་ཚོ་ད་ལྟ་འབྲུ་མཛོད་དེ་མེ་ལ་ཤོར་དུས་སྐབས་སུ་ད་དེ་ནང་ལ་ཁོ་རང་གི་འབྲུ་མཛོད་ཀྱི་འགྲམ་ལ་ཡོད་རྒྱུ་གི་ད་ཅིག་ང་ཚོ་བ་ཕྱུགས་དེ་ཚོ་ཡོད་ར། ད་འོ་མ་བཞོ་ཡ་ཡོད་ས་བ་ཕྱུགས་དེ་ཚོ་ཡང་ཅིག་མེ་ལ་ཤོར་ཡ་གི་ཉེན་ཁ་ཡོད་ར། དེ་འདྲ་སོང་ཙང་ད་ཁོ་རང་ལངས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་གིས་ག་རེ་སྐད་ཆ་དྲིས་ལབ་ན། ངེད་ཀྱི་ཟེར་ར། If ལབ་དེ་ད་རེད་དེ་བོ་རེད་མ་རེད་ལབ་ཡ་ཅིག་ཡོད་ར། དེ་འདྲ་ལ་གོ་ར། ངེད་ཀྱི་བ་ཕྱུགས་དེ་ཚོ་ནི་མེ་ལ་ཤོར་འདུག་ཨེ་སྐད་ཆ་དྲིས་སོང་ཟེར་ར། ཁོས་ག་རེ་བྱས་ན་ནི་ཁོ་རང་ད་ལྟ་གི་བ་ཕྱུགས་འོ་མ་ཡོད་རྒྱུ་དེ་ཕར་རག་ཚར་ཟིན་ས་རེད། གང་ཡིན་ཟེར་ན། He hadn't ལབ་སོང་། ད་ང་ཚོ་འདི་past perfect ལབ་ཀྱི་རེད། Had dairy cows in a dozen years. In a dozen years ག་རེ་བྱས་ན་dozen ལབ་ན་ང་ཚོ་ནམ་རྒྱུན་ན་གོང་བ་ཡིན་ན་dozen egg ལབ་ན་12ལ་གོ་ར། ཡིན་ནའི་ད་ལྟ་dozen ལབ་དེ་མང་པོ་ཅིག་ལ་གོ་རེད་ར། ཨ་ནི་ཁོ་རང་ལོ་མང་པོ་ཅིག་གི་སྔོན་ལ་ཟེར་ར། སྤྱིར་བཏང་འདས་པ་བཤད་དགོས་ར། འདས་པ་ནང་གི་འདས་པ་དེ་ག་རེ་བྱས་ན་he hadn't ལབ་སོང་། Had not had. ད་ཁོ་ག་རེ་ན་ཁོ་ར་ཡོད་མ་རེད་ཟེར་ར། ལོ་མང་པོ་ཅིག་གི་རིང་ལ་ཁོ་རང་ལ་འོ་མ་ཡོད་ས་གི་ད་ཅིག་བ་ཕྱུགས་དེ་འདྲ་ཡོད་ཡོད་མ་རེད། ད་གནས་སྐབས་ད་ལྟའི་ཆ་ལ་ཁོ་རང་ལ་སྙིང་རྗེ་རྒན་རྒོན་དེ་ད་འཚོ་བ་དེ་ཁོ་རང་མང་ཆེ་ག་རེ་ལ་བརྟེན་བསྡད་ཡོད་ལབ་ན། ད་བ་ཕྱུགས་དེ་ཚོ་འོ་མ་ལ་བརྟེན་ནས་བསྡད་བསྡད་ཡོད་ས་རེད་ར། དེ་འདྲ་སོང་ཙང་ཁོ་རང་གི་སེམས་ཁྲལ་དེ་ལམ་སང་ཁོ་རང་ཁོ་སེམས་ནང་ག་རེ་བྱེད་མ་ཚུགས་དོ་སྣང་བྱུང་བ་ན། ལམ་སང་ཁོ་རང་གི་འབྲུ་མཛོད་ཅིག་ཡོད་ར། འབྲུ་མཛོད་དེ་སེམས་ལ་མ་ཤར་བྱས་ནས་ཁོ་རང་ག་རེ་བྱས་ནས་སྐད་ཆ་དྲིས་སོང་། འབྲུ་མཛོད་དེ་རྦད་དེ་མེ་ལ་ཤོར་འདུག་ཨེ་སྐད་ཆ་དྲིས་མ་སོང་། ག་རེ་སྐད་ཆ་དྲིས་སོང་ལབ་ན། ངེད་ཀྱི་བ་ཕྱུགས་དེ་ཚོ་ནི་གསོན་པོ་རེད་མ་རེད་སྐད་ཆ་དྲིས་སོང་། དེ་འདྲ་སོང་ཙང་ཁོང་ཚོ་དངོས་གནས་ཀྱི་སྐྱོ་བ་ཅིག་ཡོད་ར། ད་ཁོ་སྐད་ཆ་དེ་དྲིས་དུས་སྐབས་སུ་ད་དཔེ་སེམས་པ་སྐྱོ་ཡོད་ས་རེད། གང་ཡིན་ལབ་ན་ཁོ་རང་དེ་སྔོན་ལ་དེ་འདྲ་འོ་མ་ཡོད་ས་གི་ད་མ་ཡོད་པ་བྱས་སེམས་ཅན་དེ་འདྲ་མེད་པ་བྱས། ད་ལྟའི་ཆ་ལ་ཁོ་རང་ཡོད་དུས་སྐབས་སུ་ཁོ་རང་བརྟེན་ས་དེ་ཡང་དེ་ཆགས་དུས་སྐབས་སུ་ཁོ་སེམས་པ་དངོས་གནས་ད་ཅིག་སེམས་ནང་ལ་དཀའ་ངལ་འདྲ་བོ་ལབ་ན་རེད། ཁོ་རང་ད་ཁབ་ཏུ་ཁབ་ཏུ་དྲན་ཡ་ཅིག་ཡོད་ར། དེ་བ་ཕྱུགས་དེ་ཚོ་ཡིན་དུས་སྐབས་སུ་ཁོང་ཚོ་ད་ཁོ་རང་ཚོ་ཚ་བོ་དེ་ཚོ་གི་ནི་ད་རྦད་དེ་རྒན་འཁོགས་ཆགས་འདུག་སོ་སོ་གི་སྤོ་སྤོ་དེ་གི་སྐད་ཆ་ཅིག་དྲིས་དུས་སྐབས་སུ་ད་དངོས་གནས་ད་སེམས་པ་སྐྱོ་སོང་ཟེར། ཁོང་ཚོ་ཡིན་ན་ད་གང་གི་ཁོང་ཚོ་ཡིན་ན་ཡང་འབྲུ་མཛོད་དེ་མེ་འདྲ་ཤོར་ན་དེ་འདྲ་དེ་འདྲ་སེམས་པ་སྐྱོ་མི་འདུག་ཡིན་ན་ཡང་ཨ་ཕ་སྤོ་སྤོ་དེ་གི་དེ་སྐད་ཆ་དྲིས་དུས་སྐབས་སུ་ད་ཁོང་ཚོ་སེམས་པ་དཔེ་སྐྱོ་སོང་ལབ་ཀྱི་ཡོད་ར། ནི་ད་ད་ག་རང་འདི་བོད་ཡིག་ནང་ཡོད་ཅེས་ཅི་ལོག་ཡ་ཅི་ར། ནི་དེ་རིང་གི་སྒྲུང་དེ་དེ་འདྲ་རེད། ད་ཡི་གེ་རྒྱག་མི་ཤེས་ཡོད་མ་རེད། ནི་ང་རང་ཚོ་ད་བོད་ཡིག་ནང་ལ་ཡིན་ནའི་རེད། སོ་སོ་གི་གསར་ཅིག་བཏོན་ཡིན་ན་ཅིག་མི་གི་འཚོ་བ་དང་ཨ་ནི་སྐྱོ་གདུང་དང་ཨ་ནི་དགའ་སྤྲོ་དང་ཨ་ནི་སོ་སོ་མྱོང་ཚོར་དང་ཨ་ནི་མི་གཅིག་གི་རྣམ་པ། Elderly དཔེར་ན་elderly grandfather ལ་ཙམ་ང་ཚོ་དཔེ་ཨ་ནི་who did not get out of bed ལབ་ན། Bed ལབ་ན། ད་དཔེ་དེ་ཉལ་ས་ན་ལྷག་དེ་ནི་ཧ་ཅང་རྒས་ཤིང་འཁོགས་པ་གི་དེ་འདྲའི་མི་གཅིག་གི་མི་རྒན་གོག་ཅིག་གི་རྣམ་པ་འདྲ་བོ་མཚོན་གི་འདུག་འོ་དེ་འདྲའི་གི་ད་ཅིག་ཁྱད་ཆོས་མང་པོ་ཅིག་ཡོད་རེད་བསམ་གི་འདུག་ར། ནི་དེ་ག་ནང་བཞིན་འདི་ནང་ན་ཅི་བྱས་ནས་ང་ཚོ་འདུལ་བ་རེད། འདུལ་བའི་གི་ནང་ནས་ཡང་འདུལ་བ་ཡོད་ར། དེ་ཚང་མ་ཅིག་བསམ་བློ་འདྲ་བཏང་ཡིན་ན་དབྱིན་ཇི་གསར་དུ་སྦྱང་མཁན་ཅིག་ཡིན་ན་ཏན་ཏན་གི་དེ་ནང་ལེགས་ཆ་མང་པོ་ཞིག་ལེན་ཡ་ཡོད་རེད་བསམ་གི་འདུག་ནི་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ནི་ཁྱེད་ཚོ་གཟའ་ཉི་མ་སྐྱིད་པོ་ཡོང་ཤོག་ཨ་ནི་ང་ཚོ་མཇལ་ཡོང་།